སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2141བོད་ཟླ་བདུན་པའི་ཚེས་25དང་ཕྱི་ལོ་2014ཟླ་དགུ་པའི་ཚེས་18གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། གུས་མོ་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་གསར་འགོད་པས་རྒྱ་ནག་གི་སྲིད་འཛིན་རྒྱ་གར་དུ་ཕེབས་པ་དང་འབྲེལ་བཀའ་འདྲི་ཞུས་པའི་སྐབས་སུ་༸གོང་ས་མཆོག་གིས་བོད་ཀྱི་དཀའ་ངལ་ནི་རྒྱ་གར་གྱི་དཀའ་ངལ་ཡང་ཡིན་ཅེས་བཀའ་ལན་སྩལ་འདུག། Before 1950, you see, the whole northern border really peaceful, no single soldier. So Tibetan problem also India's problem. གཟའ་ཕུར་བུའི་ཉིན་༸གོང་ས་མཆོག་གིས་ས་མཚམས་ཀྱི་རྩོད་རྙོག་དང་འབྲེལ་དངོས་འབྲེལ་ཐོག་བོད་ཀྱི་དཀའ་ངལ་ནི་རྒྱ་གར་གྱི་དཀའ་ངལ་ཡང་ཡིན། ཕྱི་ལོ་1950འི་གོང་ལ་རྒྱ་གར་གྱི་བྱང་ཕྱོགས་ས་མཚམས་ཁུལ་དུ་དོན་དམ་གྱི་ཞི་བདེ་ཡོད་ལ་དམག་མི་རྐང་གཅིག་ཀྱང་མེད། དེར་བརྟེན་བོད་པའི་དཀའ་ངལ་ནི་རྒྱ་གར་གྱི་དཀའ་ངལ་ཡང་ཡིན། དུས་ཚོད་སྔ་ཕྱི་ལ་མ་ལྟོས་པར་དཀའ་ངལ་དེ་སེལ་དགོས་པ་རེད། དེ་ནི་དྲག་ཤུགས་ལ་བརྟེན་ནས་མ་ཡིན་པར་ཕན་ཚུན་གོ་ཤེས་བྱེད་པའི་ཐོག་ནས་སེལ་དགོས་པ་རེད་ཅེས་གསུངས་འདུག། Xi Jinping's thinking more realistic, more open-minded, so he can learn more things from India. སྲིད་འཛིན་ཞི་ནི་བསམ་བློ་གུ་ཡངས་ཡོད་མཁན་ཞིག་དང་། ཁོང་གི་ཕྱག་ལས་གནང་སྟངས་ནི་དངོས་ཡོད་གནས་སྟངས་དང་གང་འཚམ་མཐུན་གྱི་འདུག་ཅེས་གསུངས་པ་དང་། ཐེངས་འདིར་སྲིད་འཛིན་ཞི་ཡིས་རྒྱ་གར་ས་ནས་སློབ་སྦྱོང་ལེན་རྒྱུ་ཡོད། རྒྱ་གར་དང་རྒྱ་ནག་གཉིས་མི་འབོར་ཆེ་བའི་རྒྱལ་ཁབ་གཉིས་ཡིན་ཀྱང་། ཕྱི་ལོ་1947ལོ་ནས་བཟུང་རྒྱ་གར་མང་གཙོའི་རྒྱལ་ཁབ་ཆགས་ཏེ་མི་མང་རྣམས་ཀྱིས་སྐད་དང་ཡི་གེ་མི་འདྲ་བ་སྤྱོད་དེ། བརྟན་ལྷིང་དང་འཆམ་མཐུན་ཡོད་པ་རེད་ཅེས་བཀའ་ལན་སྩལ་འདུག། དེ་བཞིན་བོད་མིའི་སྒྲིག་འཛུགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་དང་རྒྱ་གར་གྱི་འབྲེལ་ལམ་བརྟན་པོ་ཡོང་རྒྱུ་དེ་བོད་ཀྱི་གནད་དོན་ལ་ཕན་ཐོགས་བསྐྲུན་ཐུབ་ཅེས་ཡིད་ཆེས་གནང་གི་ཡོད་ཅེས་གསུངས་འདུག། དེ་རིང་རྒྱ་གར་གྱི་སྲིད་བློན་གྱིས་རྒྱ་ནག་གི་སྲིད་འཛིན་ལ་རྒྱལ་ས་ལྡི་ལི་གསར་པར་ཕེབས་བསུའི་མཛད་སྒོ་རྒྱས་པར་འཚོགས་པའི་སྐབས་དང་བསྟུན། རྒྱ་བོད་ཀྱི་ས་མཚམས་སུ་རྒྱལ་ཁབ་གཉིས་ཀྱི་སྲུང་དམག་བར་མུ་མཐུད་ནས་མི་མཐུན་པར་གནས་ཡོད་པ་རེད། སྲིད་འཛིན་ཞི་ཅིན་ཕིང་རྒྱ་གར་དུ་གཞུང་འབྲེལ་ཕྱོགས་བསྐྱོད་ལ་ཐེངས་དང་པོར་ཕེབས་སྐབས་ས་མཚམས་སུ་འབྲེལ་ལམ་དངངས་འཚབ་ཅན་དུ་གྱུར་བའི་སྐོར་གླེང་རྒྱུ་རེད་ཅེས་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གི་ལས་བྱེད་པས་བརྗོད་ཡོད་པ་དང་། གཟའ་ཕུར་བུའི་ཉིན་སྲིད་འཛིན་གྱི་ཕོ་བྲང་རཱ་ཤ་པ་ཏི་བྷ་ཝན་དུ་མཛད་སྒོ་འཚོགས་སྐབས། སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཡར་རྒྱས་གཏོང་ཕྱོགས་ཐད་གཙོ་བོ་དམིགས་སུ་བཀར་འདུག། 携手努力将中印面向和平与繁荣的战略伙伴关系。 ཁ་སང་གནས་ཚུལ་ཐོན་པར་གཞིགས་ན། ཚོང་ལས་གྲོས་མཐུན་དབྱེ་བ་མི་འདྲ་བ་ཁྱོན་བསྡོམས་24ལ་མིང་རྟགས་བཀོད་དེ། རྒྱལ་ཁབ་གཉིས་བར་ཌོ་ལར་ཐེར་འབུམ་གསུམ་དང་དུང་ཕྱུར་བཞི་གནས་པའི་གན་རྒྱ་བཞག་འདུག། དེའི་རིང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་ཉིན་གཉིས་བསྟུད་མར་བོད་དོན་ལས་འགུལ་བས་ངོ་རྒོལ་སྤེལ་འདུག། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་སྤྱི་མཐུན་ཚོགས་པའི་དབང་ཤུགས་ཡོད་པའི་གྲོས་ཚོགས་འོག་མའི་འཐུས་མི་རྣམས་ཀྱིས་ཁོང་ལ་དཀྱིལ་ཤར་ཡུལ་གྲུ་རྒྱལ་ཁབ་སི་རི་ཡའི་ནང་མཐའ་ལྷུང་མ་ཡིན་མཁན་གྱི་གྱེན་ལངས་པར་གོ་མཚོན་དང་སྦྱོང་བརྡར་སྤྲོད་རྒྱུའི་དབང་ཚད་སྤྲད་པ་དེས་ཁ་ཆེའི་དྲག་སྤྱོད་ཤོག་ཁག་ཕམ་ཉེས་གཏོང་རྒྱུའི་གོམ་སྟབས་གལ་ཆེན་ཞིག་ཡིན་ཅེས་གསུངས་འདུག། America is now positioned better than ཨ་རིའི་ཁེ་ཕན་སྲུང་ཆེད་ང་ཚོས་མུ་མཐུད་ནས་བྱ་འགུལ་སྤེལ་དགོས་ན། ད་ལྟའི་གོ་སྐབས་འདི་ལས་ལྷག་པ་ཞིག་མེད་པ་དང་། མཚམས་རེ་ཆབ་སྲིད་རྒྱབ་ཏུ་བསྐྱུར་ཐུབ་ན་ལས་དོན་ཀྱང་སྒྲུབ་ཐུབ་ཅེས་གསུངས་འདུག། གཟའ་ལྷག་པའི་ཉིན་གྲོས་ཚོགས་འོག་མར་འཛིན་སྐྱོང་གི་འཆར་གཞི་དེ་ལ་འོས་ཤོག་ཐོབ་ཡོད་པ་དང་། གཟའ་ཕུར་བུའི་ཉིན་དམངས་གཙོ་ཚོགས་པའི་དབང་ཤུགས་ཡོད་པའི་གྲོས་ཚོགས་གོང་མའི་ནང་དུ་གྲོས་འཆར་དེའི་ཐད་འོས་ཤོག་འཕེན་རྒྱུར་ཚོད་དཔག་བྱེད་ཀྱིན་ཡོད་པ་དང་། གྲོས་ཚོགས་འོག་མར་འོས་བསྡུ་མ་བྱས་སྔོན་ལ་ཕྱི་སྲིད་དྲུང་ཆེ་ཁ་རི་གྱིས་རྒྱལ་སྤྱིའི་དཔུང་སྡེ་ཡིས་གནམ་ཐོག་ནས་ཁ་ཆེའི་དྲག་སྤྱོད་པར་གཏོར་རྒོལ་བཏང་སྐབས། མཐའ་ལྷུང་མིན་པའི་སི་རི་ཡའི་གྱེན་ལོག་ཚོགས་པར་ཕན་ཐོགས་གྲུབ་ཐུབ་པ་རེད་ཅེས་གསུངས་འདུག། དེར་མ་ཟད། ཁ་ཆེའི་དྲག་སྤྱོད་པའི་བཙན་བཟུང་བྱ་ཡུལ་ཨི་རག་གི་ནང་དུ་རྒྱལ་ཁབ་50ཙམ་གྱིས་ལས་དོན་སྤེལ་བཞིན་ཡོད་པ་དང་། ཕྱི་རྒྱལ་གྱི་འགོ་ཁྲིད་གཞན་གྱིས་ཇི་ལྟར་རོགས་པ་བྱེད་དགོས་མིན་སྐད་ཆ་འདྲི་བཞིན་ཡོད་པ་རེད་ཅེས་གསུངས་འདུག། གཟའ་ཕུར་བུའི་ཉིན་སི་ཀོཊ་ལན་མི་མང་གིས་དབྱིན་ཇིའི་ས་ནས་རང་བཙན་འདོད་མིའི་འོས་འཕེན་ཡོད་པ་རེད། རང་བཙན་འདོད་མཁན་དང་མི་འདོད་མཁན་གྱི་ལས་འགུལ་བ་སོ་སོས་འོས་བསྡུའི་ཐོག་ཐག་གཅོད་མ་བྱུང་གོང་ལ། གཟའ་ཕུར་བུའི་ཉིན་མི་མང་ཁྲོད་ལ་དྲིལ་བསྒྲགས་ཀྱི་ལས་འགུལ་མཐའ་མ་སྤེལ་ཡོད་པ་རེད། སི་ཀོཊ་ལན་གྱི་བློན་ཆེན་དང་པོ་ཨ་ལེག་སལ་མོན་གྱིས་རང་བཙན་བྱེད་དགོས་པའི་དྲིལ་བསྒྲགས་མཐའ་མ་སྤེལ་བའི་སྐབས་སུ་ཚོར་སྣང་ཆེན་པོའི་ཐོག་ནས་རེ་སྐུལ་ཞུས་ཤིང་། ས་གནས་ཕར་དུ་ཡོད་པའི་རྒྱབ་སྐྱོར་བར་རང་གི་རྒྱལ་ཁབ་ཀྱི་མ་འོངས་མདུན་ལམ་ཐག་གཅོད་བྱ་ཆེད་མི་ཚེ་གཅིག་གི་ནང་གོ་སྐབས་ཐེངས་གཅིག་ལས་མེད་པ་དེ་ཟིན་དགོས་ཞེས་བརྗོད་ཡོད། དབྱིན་ཡུལ་དུ་སྡོད་མཁན་གྱི་འོས་འཕེན་པ་རྣམས་ཀྱིས་གང་མགྱོགས་ད་ལྟའི་སྡོད་གནས་བཞག་དགོས་པ་སེམས་འཚབ་བྱེད་ཀྱི་ཡོད་པ་དང་། དབྱིན་ཇིའི་ས་ནས་རང་བཙན་མི་འདོད་མཁན་གྱི་དྲིལ་བསྒྲགས་སྤེལ་མཁན་དབྱིན་ཇི་ཆབ་སྲིད་པ་ཨ་ལིས་ཊར་ཌར་ལིང་གིས་གྲོང་ཁྱེར་གྷ་ལཱ་སི་ཀའོ་རུ་འོས་འཕེན་པས་དེ་རིང་ཐག་གཅོད་བྱས་པ་དེས་དུས་ནམ་ཡང་སི་ཀོཊ་ལན་གྱི་མ་འོངས་པའི་གནས་སྟངས་ལ་འགྱུར་ལྡོག་གཏོང་གི་ཡོད་ཅེས་གསུངས་ཡོད། སི་ཀོཊ་ལན་སྟོབས་དང་ལྡན་པ་ཞིག་ཡོང་ཆེད་ང་ཚོས་རང་བཙན་འདོད་ཀྱི་མེད་ཅེས་འོས་འཕེན་དགོས། རང་བཙན་མི་འདོད་པ་དེས་སི་ཀོཊ་ལན་གྱི་གནས་སྟངས་བརྟན་པོ་ཡོང་ཆེད་དང་སོ་སོའི་མ་འོངས་པའི་མི་རབས་ཆེད་དུ་རེད་ཅེས་གསུངས་འདུག། གཟའ་ཕུར་བུའི་ཉིན་སི་ཀོཊ་ལན་རུ་མང་མོས་འོས་བསྡུ་ཚོགས་པའི་སྐབས་སུ་འོས་བསྡུར་ཐོ་འགོད་བྱེད་མཁན་མི་ས་ཡ་4དང་འབུམ་གཉིས་ལྷག་བྱུང་ཡོད་པ་དང་། འོས་བསྡུའི་གྲུབ་འབྲས་ལས་ཕྱི་ལོ་1707ལོ་ནས་གཅིག་སྒྲིལ་བྱས་པའི་དབྱིན་ཡུལ་རྒྱལ་ཁབ་ནས་སི་ཀོཊ་ལན་ཁ་བྲལ་འགྲོ་རྒྱུའི་ཐག་གཅོད་ཆེན་པོ་དེ་ཡོང་སྲིད་པ་རེད། མཚམས་འདི་ནས་ང་ཚོས་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།